དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ། གཉིས་པ་དངོས་གཞི། དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་ལ་གཉིས། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ། དང་པོ་དལ་འབྱོར་ངོས་བཟུང་བ། དོན་ཆེ་བར་བསམ་པ། རྙེད་དཀའ་བར་བསམ་པ་དང་གསུམ། དང་པོ་ལ་གཉིས། དལ་བ་དང་འབྱོར་བའོ། དེ་ལ་གཉིས། རང་འབྱོར་དང་གཞན་འབྱོར་རོ། དང་པོ་ནི་བཤེས་སྤྲིང་ལས། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བར་ནི། སྐྱེ་བ་ཤེས་རྒྱུ་མུན་ཁུང་སྐྱོན་བརྒྱད་པོ། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད། ཅེས་གསུངས་པ་ལྟར་ཐོག་མར་དལ་འབྱོར་ངོས་འཛིན་དགོས་པས། དལ་འབྱོར་གྱི་རྟེན་ཞེས་པ་འདི་མི་ཡི་ལུས་རྟེན་འདི་དང་སྦྲེལ་ནས་བཤད་པ་མ་གཏོགས་ཤེས་པའི་རྒྱུད་གཅིག་པའི་ཐོག་ནས་མི་བཤད་པར། རྟེན་འདི་ལ་མི་ཡི་རྣམ་དཔྱོད་ཀྱི་ཆེས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱེད་པའི་ནུས་པ་ཁྱད་པར་ཅན་ཞིག་ལྡན་པའི་མི་ཡི་རྟེན་ཞིག་ཡིན། དེས་ན་དལ་བ་དང་འབྱོར་བ་ཞེས་པ་ཅི་ལྟ་བུ་ཞིག་ཡིན་ཞེ་ན། དལ་བ་ཞེས་པ་དེ་ཆོས་སྒྲུབ་པ་ལ་འགལ་རྐྱེན་འཕྲད་དེ་ལོང་ཁོམ་ཡོད་པས་དལ་བ་དང་། འབྱོར་བ་ནི། མཐུན་པའི་རྐྱེན་དམིགས་བསལ་རྣམས་ཚང་བ་ལ་གསུངས། དེས་ན་འོག་ཏུ་འཆད་འགྱུར་གྱི་རིགས་རྣམས་སུ་མ་སྐྱེས་པའི་དལ་བ་དེ་ལ་བརྒྱད་གསུངས་ཏེ། དང་པོ་ལོག་ལྟ་ཅན། གཉིས་པ་ནི་ངན་སོང་གསུམ་སྟེ། དམྱལ་བ་ཡི་དྭགས་དུད་འགྲོ། བཞི་བ་ནི་སངས་རྒྱས་མ་བྱུང་བ། དྲུག་པ་ནི་ཡུལ་མཐའ་འཁོབ། བདུན་པ་ནི་གླེན་ལྐུགས། བརྒྱད་པ་ནི་ལྷ་ཚེ་རིང་པོ་སྟེ། མུན་ཁུང་པའི་གནས་བརྒྱད་དང་བྲལ་བའི་དལ་བ་བརྒྱད་དང་ལྡན་ཞིང་། འབྱོར་བ་དེ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་བཅས་10་ཡོད་པ་ནི། མི་ཉིད་དབུས་སྐྱེས་དབང་པོ་ཚང་། ལས་མཐའ་མ་ལོག་གནས་ལ་དལ་ཅེས་མིར་སྐྱེས་པ། ཡུལ་དབུས་སུ་སྐྱེས་པ། དབང་པོ་ཚང་བ། ལས་མཐའ་མ་ལོག་པ་སྟེ་མཚམས་མེད་བྱས་པ་མ་ཡིན་པ། ལྔ་བ་གནས་ལ་དད་པ་སྟེ་སྡེ་སྣོད་གསུམ་ལ་དད་པ་བཅས་རང་འབྱོར་ལྔ་དང་། སངས་རྒྱས་བྱོན་དང་དམ་ཆོས་སྟོན། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནི་བརྩེ་བའོ་ཞེས། དྲུག་པ་སངས་རྒྱས་བྱོན་ནས་མྱ་ངན་ལས་མ་འདས་པ། བདུན་པ་སངས་རྒྱས་དེའམ་དེའི་ཉན་ཐོས་ཀྱི་ཆོས་སྟོན་བཞིན་པ། བརྒྱད་པ། སངས་རྒྱས་བཞུགས་དུས་ཀྱི་སྒྲུབ་པའི་བསྟན་པ་མ་ཉམས་པར་གནས་པ། དགུ་པ་ཆོས་བསྟན་པ་དེས་གང་ཟག་དམན་པའི་འབྲས་བུ་ཐོབ་པ་མཐོང་བའི་རྐྱེན་བྱས་ཏེ་གཞན་རྗེས་སུ་འཇུག་པ། 10་པ་ནི་གཞན་གྱི་སྙིང་བརྩེ་བར་བྱེད་པ་སྟེ་གཞན་འབྱོར་ལྔ་དང་བཅས་པའི་ཆོས་18་དང་ལྡན་པའི་མི་ལུས་འདི། བདག་གིས་ཐོབ་འདུག་སྙམ་པའི་གཡམ་ལ་རྒྱུག་པ་ཙམ་མ་ཡིན་པར་ཁ་ནང་དུ་བལྟས་ཏེ་དཔྱད་པ་ན། རང་ཉིད་མིར་སྐྱེས་པའི་ངན་སོང་གསུམ་དང་ལྷ་ཡིན་མིན་གྱི་རྟོག་དཔྱོད་མ་དགོས་ཀྱང་ཚེ་སྔ་ཕྱི་ལས་འབྲས་དཀོན་མཆོག་རྣམས་ལ་ངེས་ཤེས་ཡོད་ན་ལོག་ལྟ་ཅན་མ་ཡིན་ཞིང་། བསྐལ་བཟང་གི་སངས་རྒྱས་བཞི་པ་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པའི་བསྟན་པ་གནས་ན་རྒྱལ་བའི་བཀའ་ཡང་ཡོད། བོད་གངས་ཅན་འདིར་འཁོར་རྣམ་བཞི་མ་ཚང་ཡང་དགེ་སློང་ཕ་ཡོད་པས་ན་དོན་གྱིས་ཡུལ་དབུས་ཡིན། གསུང་རབ་ཀྱི་ཚིག་དོན་ཅུང་ཟད་གོ་ན་གླེན་ལྐུགས་མིན་པ་སྟེ་དལ་བ་བརྒྱད། སྤྱིར་མི་ལུས་ཐོབ་པ། ཁྱད་པར་ཆོས་ཚིག་གིས་ཤེས་པའི་ཡུལ་དབུས་སུ་སྐྱེ་བ། དབང་པོ་སྒོ་ལྔ་ཚང་བ། མཚམས་མེད་ལྔ་མ་བྱས་པ། སྡེ་སྣོད་གསུམ་ལ་དད་པ་ཐོབ་པ། གཞན་འབྱོར་དང་པོ་བཞི་ངེས་བསྟན་དཀའ་ཡང་དོན་གྱིས་ཚང་བ། སངས་རྒྱས་འཇིག་རྟེན་དུ་བྱོན་པ། དེས་དམ་པའི་ཆོས་གསུང་བ། གསུང་བའི་བསྟན་པ་མ་ཉམས་པར་གནས་པ། བསྟན་པ་དེ་ལ་རང་ཉིད་ཞུགས་པ། སྦྱིན་བདག་སོགས་ཀྱིས་རང་ལ་ཟས་གོས་ཀྱིས་མཚོན་པའི་མཐུན་རྐྱེན་སྟེར་བ་སྟེ། འབྱོར་བ་བཅུ་དང་བཅས་པའི་དལ་འབྱོར་གྱི་ཆོས་18་པོ། ད་ལྟ་རང་གིས་ཐོབ་པའི་མི་ལུས་འདི་ལ་ཚང་ངམ་མ་ཚང་སྙམ་དུ་བསམ་ནས་ཚང་འདུག་ན་དེ་ལ་ཡིད་དགའ་བ་ལྷང་ངེ་བ་ཞིག་མ་སྐྱེས་ཀྱི་བར་དུ་བསྒོམ་དགོས་ཏེ། དེ་ལྟ་མ་བརྟགས་པའི་དུས་ན་དལ་འབྱོར་དང་ལྡན་པའི་མིར་རློམ་པ་མཐའ་དག་བརྟགས་ཤིང་དཔྱད་ན་མ་ཚང་བ་ནི་ཤིན་ཏུ་མང་གསུངས། རང་ཅག་ལྟ་བུ་བོད་མིའི་ཁྱིམ་ཚང་ནང་ཕྲུ་གུ་ཆུང་ངུའི་སྐབས་ནས་ལས་རྒྱུ་འབྲས་དང་དཀོན་མཆོག་ཅེས་པ་སོགས་ཕ་མའི་ངག་ལམ་བརྒྱུད་སེམས་ལ་འཇགས་པའི་ལོག་ལྟ་ཅན་མ་ཡིན་ཞིང་། ངན་སོང་གསུམ་པོ་གང་རུང་དུ་མ་སྐྱེས་པར་མིའི་ལུས་བླང་བ་དང་། དེ་ཡང་ད་ལྟ་བསྟན་པ་ལོ་ལྔ་བརྒྱ་ཕྲག་བཅུ་སོང་བའི་ནང་ནས་གནས་བརྟན་སྡེ་པའི་ལུགས་ལྟར་ན་ཕྱི་ལོ་2015་ལོར་མི་ལོ་2590། ཕྱི་ལོ་2015་ལོར་མི་ལོ་2559་འདས་ཏེ་ཕྱེད་ཙམ་རྫོགས་ཟིན་ཀྱང་བསྟན་པ་གནས་བཞིན་པའི་སྐབས་ཀྱང་ཡིན་ལ། ལྷག་པར་རང་རེའི་གངས་ཅན་པ་རྣམས་ནི་འཛམ་བུའི་གླིང་བའི་མིར་སྐྱེ་བ་ཙམ་མ་ཟད་ཆེས་དར་ཞིང་གནས་པའི་ཡུལ་བོད་ཁ་བ་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དེར་སྐྱེ་བའི་ཡུལ་མཐའ་འཁོབ་ཏུ་ཡང་མ་སྐྱེས་ཤིང་། དལ་འབྱོར་ཞེས་པ་མི་ལུས་ཡིན་ཚད་ལ་མི་ཚང་བར་བསམ་བློ་ཁྱད་པར་ཞིག་གི་ཐོག་ནས་འཇོག་དགོས་པས། ལེགས་ཉེས་འབྱེད་པའི་རྣམ་དཔྱོད་དང་ཕུགས་རྒྱང་རིང་པོའི་བསམ་ཤེས་མཐོང་བའི་བསམ་བློ་དུད་འགྲོ་ལས་ལྷག་པ་ཞིག་ཡོད་པས། གླེན་ལྐུགས་ཀྱང་མ་ཡིན། དེ་བཞིན་དུ་ཤིན་ཏུ་ཚེ་རིང་བའི་ ལྷའི་ལུས་རྟེན་ལྟ་བུའི་སྐྱེ་བ་བླངས་ན། འདོད་ཡོན་ཁོ་ནར་གཡེང་བའི་ཆོས་བྱ་རྒྱུ་མི་དྲན་པ་བཅས་ཀྱིས་མི་ཁོམ་པ་བརྒྱད་ལས་ཐར་བའི་དལ་བ་བརྒྱད་ཚང་བ་དང་། དེ་ལ་བརྟེན་ནས་འབྱོར་བ་བཅུའི་ཁྱད་ཆོས་རྣམས་ཀྱང་གོང་དུ་བཤད་པ་ལྟར་ཚང་བ་ཡིན། དལ་འབྱོར་དོན་ཆེ་བར་བསམ་པ། དེ་ནས་གཉིས་པ་དལ་འབྱོར་དོན་ཆེ་བར་བསམ་པ་ནི། དལ་འབྱོར་གྱི་རྟེན་ཚང་བ་ལ་ཡིད་ལ་དགའ་བ་ཐོབ་ན་ཡང་ཡིད་དགའ་བའི་རྒྱུ་མཚན་དེ་ཉིད་མ་བསམ་ན་རང་ལ་མི་ཕན་པའི་དངོས་པོ་ཞིག་རྙེད་ཀྱང་། སེར་སྣ་ཅན་སྤྲོ་བ་འཕེལ་བ་དང་འདྲ་བའི་དགའ་བ་ཙམ་དུ་ཟད་ལ། འདི་དེ་ལྟ་བུ་དང་མི་འདྲ་བའི་དོན་ལྡན་དུ་ངེས་པར་བྱ་བ་ལ་སློབ་སྤྲིང་ལས། བདེར་གཤེགས་ལམ་བསྟན་འགྲོ་བ་འདྲེན་པར་ཆས་གྱུར་ཅིང་། སེམས་ཀྱི་སྟོབས་ཆེན་མི་ཡིས་རྙེད་པ་གང་ཡིན་པ། ལམ་དེ་ལྷ་དང་ཀླུ་ཡིས་རྙེད་མིན་ལྷ་མིན་དང་། མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེ་མིན། ཞེས་ངན་སོང་གསུམ་ནི་མི་དགེ་བའི་ལས་ཀྱི་རྣམ་སྨིན་ལ་གཙོ་བོར་སྤྱོད། རྟེན་དེ་ལ་ལས་གསོག་པའི་ནུས་པ་ཧ་ཅང་མི་ཆེ། ལྷ་རྣམས་ནི་དགེ་བའི་རྣམ་སྨིན་ལ་ལོངས་སྤྱོད་ལས་ཀྱང་གསོག་པའི་མཐུ་ཆུང་། མི་རྣམས་ནི་ལས་དགེ་སྡིག་གསོག་པའི་ནུས་པ་སྟོབས་ཆེ་ཞིང་། ཁྱད་པར་དུ་རང་ཅག་འཛམ་བུ་གླིང་བ་རྣམས་ནི་ལས་ཀྱི་ས་པ་ཡིན་པས། བླང་དོར་མ་ནོར་བའི་འདུན་མ་ཞིག་བྱས་ཚེ་མངོན་མཐོ་ལྷ་མིའི་ལུས་རྟེན། ཉན་རང་གི་མྱང་འདས། འགྲོ་བ་རྣམས་བདེ་བར་གཤེགས་པའི་སར་ཁྲིད། སེམས་བསྐྱེད་སངས་རྒྱས་ཀྱི་གོ་འཕང་རྣམས་ཕུལ་དུ་བྱུང་བ་འགྲུབ་པས། བདག་གིས་ཐོབ་པ་འདི་ཡིད་བཞིན་གྱི་ནོར་བུ་ལས་ཀྱང་ཆེས་ལྷག་པ་ཞིག་རྙེད་འདུག་གོ་སྙམ་དུ་བསམ་པ་ན། སྔར་མ་གྲུབ་པའི་དོན་ཆེན་ཞིག་འགྲུབ་བོ་སྙམ་ནས། དབུལ་བོས་གཏེར་རྙེད་པ་ལྟ་བུའི་དགའ་བ་ལྷང་གིས་མ་བྱུང་གི་བར་དུ་བསྒོམ་མོ། དེ་ལྟར་དང་པོ་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་པ་ལ་ཡང་དལ་འབྱོར་གལ་ཆེ་སྟེ། དེའི་ཆེད་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་པ་དེ་རྣམས་བདེ་བླག་ཏུ་སྒྲུབ་ཐུབ་པས། མངོན་མཐོའི་ལུས་རྟེན་གྱི་ཐོག་ལ་ཚེ་རིང་བ་དང་ལོངས་སྤྱོད་ཆེ་བ། ཚུགས་བཙུན་པ། དབང་ཆེ་བ། སྟོབས་དང་ལྡན་པ་སོགས་རྣམ་སྨིན་ཡོན་ཏན་བརྒྱད་དུ་གྲགས་པ་དེ་རྣམས་ཀྱང་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས་ཆ་ཚང་བ་ཞིག་སྒྲུབ་ཐུབ་པ་རེད། དེ་བཞིན་མཐར་ཐུག་ངེས་ལེགས་ཐར་པའི་གོ་འཕང་སྒྲུབ་པ་ལ་ཡང་རྟེན་འདིའི་ཐོག་ནས་བསླབ་པ་གསུམ་གྱི་ཉམས་ལེན་སྤུས་དག་པོ་དང་སྟོབས་ཆེན་པོ་ཞིག་སྒྲུབ་ཐུབ་པ་དང་། མཐར་ཐུག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དང་མ་ཐོབ་ཅེས་པ་དེ་བསམ་པ་སེམས་བསྐྱེད་ཡོད་མེད་ལ་རག་ལས་པས། དེའི་ཆེད་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་ཡི་ལུས་རྟེན་གྱི་ཐོག་ཏུ་སྐྱེ་བ་ལྟ་བུའི་སྟོབས་ཆེན་པོ་ཞིག་ལྷ་དང་ལྷ་མིན་ལ་སོགས་པའི་རྟེན་གཞན་ལ་སྐྱེ་མི་ཐུབ་པར་གསུངས་པ་མ་ཟད། སློབ་དཔོན་ཀླུ་བྱང་གི་རྣམ་བཤད་རིག་པ་སོགས་གསང་སྔགས་བླ་མེད་ཀྱི་གཞུང་འགའ་ཞིག་གི་ནང་ལ། བདེ་བ་ཅན་ལ་སོགས་པའི་དག་ཞིང་ལ་ཡོད་པ་རྣམས་ཀྱིས་འཛམ་བུ་གླིང་བ་མངལ་སྐྱེས་ཁམས་དྲུག་ལྡན་གྱི་གང་ཟག་ལ་སྨོན་ནས་རྟེན་དེ་ཐོབ་པའི་ཐུགས་སྨོན་གནང་བར་གསུངས་པས། རང་རེའི་ལུས་རྟེན་འཛམ་བུ་གླིང་བ་མངལ་སྐྱེས་ཁམས་དྲུག་ལྡན་འདི་རྣམ་མཁྱེན་སྒྲུབ་པའི་ལམ་མཆོག་ཟབ་ཤོས་དང་ངོ་བོ་བཟང་བ་ཙམ་དུ་མ་ཟད། ཧ་ཅང་གི་ནུས་པ་ཆེ་ལ། སྟོབས་དང་ལྡན་པ། གོ་ཆོད་ཅིག་ཏུ་གྱུར་པས་ཆོས་བྱ་དགོས་པ་ཙམ་དུ་མ་ཟད། ཆོས་བྱ་ནུས་པ་ཞིག་ཡིན་སྟབས་སོ་སོས་ཤེས་མ་ཤེས་མ་གཏོགས་མ་ཐོབ་པ་ཞིག་མེད་དེ། དཔེར་ན་སྔོན་གྱི་རང་རེའི་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་ལ་སོགས་པའི་ཆོས་བརྒྱུད་རིས་སུ་མ་ཆད་པའི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་ས་ལམ་གྱི་གོ་འཕང་མཐོན་པོར་གཤེགས་པ་དེ་རྣམས་ཀྱང་ཆོས་ཉམས་ལེན་བྱེད་པའི་དལ་འབྱོར་གྱི་མི་ལུས་ད་ལྟ་རང་རེས་ཐོབ་པའི་ལུས་རྟེན་འདི་དང་མཚུངས་པ་ཞིག་མ་གཏོགས་དེ་ལས་ལྷག་པའི་དམིགས་བསལ་གང་ཡང་མེད་ལ། ཉམས་སུ་བླང་བྱའི་ཆོས་ཀྱང་ད་ལྟ་རང་རེར་ཡོད་པའི་ཆོས་འདི་ལས་ལྷག་པའི་ཟུར་པ་ཞིག་ཡོད་བཟོ་མི་འདུག་པས། ལུས་རྟེན་འདི་ཡི་ཐོག་ནས་རིག་པ་བསྒྲིམས་ཏེ་སྡུག་རུས་རྒྱག་ཐུབ་པ་ཞིག་བྱུང་ན། ངས་མི་ཐུབ་པ་མི་འདུག་སྙམ་པ་བློ་ལ་འཆར་བས། དེ་ལྟར་དལ་འབྱོར་དོན་ཆེ་བར་བསམ་ནས་ཆོས་བྱ་ནུས་པར་ཐག་གཅོད་དགོས། དལ་འབྱོར་རྙེད་པར་དཀའ་བར་བསམ་པ། གསུམ་པ་དལ་འབྱོར་རྙེད་པར་དཀའ་བར་བསམ་པ་ལ། དེ་ལྟ་བུའི་དལ་འབྱོར་གྱི་ལུས་རྟེན་དེ་བཟང་པོ་ཡིན་པ་མ་ཟད་འབེལ་པོ་ཞིག་ཡོད་ན། ད་རེས་ལན་གཅིག་འཐུས་སྒོ་ཚང་བ་ཞིག་མ་བྱུང་ན་ཡང་། སྐབས་གཞན་དང་གཞན་དུ་སྙིང་པོ་ལེན་ཐུབ་པའི་གོ་སྐབས་ཤིག་འོང་རྒྱུར་དེ་ལ་རེ་བ་བརྒྱབ་རྒྱུ་ཞིག་ཡོད་ཀྱང་། དལ་འབྱོར་གྱི་རྟེན་འདི་ནི་ཤིན་ཏུ་རྙེད་དཀའ་བ་ཞིག་ཡིན་པས། དེའི་ཚུལ་ལ་བསམ་ན། ལུས་རྟེན་བཟང་པོ་འདི་འདྲ་བ་ཡང་ཡང་ཐོབ་མི་སྲིད་པ་ལྟ་བུ་ཞིག་སེམས་ལ་ཤར་ནས། ད་རེས་གོ་སྐབས་བཟང་པོ་ལན་གཅིག་བྱུང་བའི་དུས་འདིར་རིག་པ་བསྒྲིམས་ན་མ་གཏོགས་ཡང་ཡང་རྙེད་ཐུབ་པ་ཞིག་མི་འདུག་པས། དོན་ཆེན་སྒྲུབ་ཐུབ་པའི་གོ་སྐབས་ལན་གཅིག་རྙེད་པ་འདི་དོན་མེད་ཆུད་ཟོས་སུ་མི་གཏོང་བ་ཞིག་ཅིས་ཀྱང་བྱ་དགོས་ཀྱི་འདུག་བསམ་པ་ཞིག་འཆར་རྒྱུ་འོང་བ་རེད། དེས་ན་དལ་འབྱོར་རྙེད་དཀའ་བར་བསམ་པ་འདི་ལ་དཔེའི་སྒོ་ནས་རྙེད་དཀའ་བར་བསམ་པ་དང་། རྒྱུའི་སྒོ་ནས་རྙེད་དཀའ་བར་བསམ་པ། འབྲས་བུའི་སྒོ་ནས་རྙེད་དཀའ་བར་བསམ་པའམ་ངོ་བོའི་སྒོ་ནས་རྙེད་དཀའ་ཚུལ་གསུམ་ལས། དང་པོ་སྤྱོད་འཇུག་ལས། རྒྱ་མཚོ་ཆེར་ཡངས་གཉའ་ཤིང་གི་བུ་གར། རུས་སྦལ་མགྲིན་ཆུད་ལྟར། ཞེས་རྒྱ་མཚོ་ཆེན་པོར་གསེར་གྱི་གཉའ་ཤིང་བུ་ག་གཅིག་པ་ཞིག་རླུང་གིས་བསྐུལ་ཏེ་ཕྱོགས་ཀུན་ཏུ་གཡེང་བའི་ཚེ། ལོ་བརྒྱ་བརྒྱ་ཙམ་ལ་རུས་སྦལ་ལོང་བ་ཞིག་མཚོའི་སྟེང་དུ་འོང་བ་ན། མགྲིན་པ་བུ་ག་དེར་ མཆེད་པ་སྲིད་པ་ཙམ་དུ་གསུངས་ཤིང་། དེ་ལས་གསལ་བའི་དཔེ་མངོན་སུམ་གྱིས་གྲུབ་པ། གྱང་ལོགས་ཀྱི་ངོས་སུ་སྲན་མ་སྤར་གང་གཏོར་ན་དེར་ཆགས་པ་ཤིན་ཏུ་དཀོན། གལ་ཏེ་རེ་རེ་ཙམ་ཆགས་པ་བྱུང་ཚེ། བདག་གིས་ལུས་གྲངས་མེད་ཅིག་བླངས་པས་མི་ཁོམ་པའི་གནས་སུ་སྐྱེ་བ་ནི་སྲན་མ་ས་ལ་ལྷུང་བ་རྣམས་དང་། དལ་འབྱོར་གྱི་མི་ལུས་ནི་གྱང་ལོགས་ལ་ཆགས་པའི་སྲན་མ་དང་ཚུལ་མཚུངས་པར་འདུག་གོ་སྙམ་ནས། དཔེ་དོན་རྒྱུད་ཐོག་ཏུ་འཕྲོད་ངེས་ཤིག་སྦྱར་ཏེ་བསྒོམས་པ་ན། ད་རེས་ལྟས་ཅུང་ཟད་ལེགས་པ་མ་གཏོགས། གཡང་ལ་དེའུ་ལྷུང་ཟེར་བ་ལྟ་བུའི་དུས་སུ་འཆར་བའི་དགའ་འཇིགས་ཀྱི་བློ་གཉིས་ཀ་ཇེ་དམན་དུ་སྐྱེ་བ་ཡིན་ནོ། སྤྱོད་འཇུག་ནས་གསུངས་པའི་དཔེ་དེར་ཞིབ་ཏུ་བསམ་ན། རྒྱ་མཚོར་ཆེར་གཡེང་བའམ་རྒྱ་ཆེ་བ་ནི་ཁམས་གསུམ་འཁོར་བ་དང་། གཉའ་ཤིང་ནི་མིའི་འཇིག་རྟེན། བུ་ག་གཅིག་པ་ནི་སངས་རྒྱས་ཀྱི་བསྟན་པ། དེ་གནས་གཅིག་ཏུ་མི་སྡོད་པར་ཕན་ཚུན་གཡོ་བ་ནི་བསྟན་པ་དེ་དང་མཇལ་དཀའ་བ། རུས་སྦལ་ནི་རང་ཉིད། ལོང་བ་ནི་མ་རིག་པ། མགྲིན་པ་གཉའ་ཤིང་བུ་ག་གཅིག་པ་དེའི་ཁོང་བར་ཆད་པ་ནི། རྙེད་པར་དཀའ་བའི་དལ་འབྱོར་གྱི་རྟེན་ཐོབ་པ་དང་ཆེས་མཚུངས་པ་ལྟ་བུར་སྦྱར་བའི་དཔེ་ཡི་སྒོ་ནས། རྙེད་དཀའ་ཚུལ་བསམ་ན་བློ་ཁེ་ཚབས་ཆེ། གཉིས་པ་རྒྱུའི་སྒོ་ནས་རྙེད་དཀའ་ཚུལ་ནི། སྤྱིར་བདེ་འགྲོ་ཙམ་ཐོབ་པ་ལ་ཚུལ་ཁྲིམས་སྣ་གཅིག་ཡན་ཆད་བསྲུང་དགོས། ཁྱད་པར་དལ་འབྱོར་གྱི་མི་ལུས་ཐོབ་པ་ལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས། ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། སྦྱིན་སོགས་ཀྱིས་གྲོགས་བྱས། སྨོན་ལམ་དྲི་མ་མེད་པས་མཚམས་སྦྱོར་དགོས་པ་ལ། དེ་རྣམས་འགྲུབ་པའི་རྟེན་ངན་སོང་གསུམ་ལ། དགེ་སེམས་མངོན་གྱུར་ཙམ་ཡང་སྐྱེ་དཀའ། ལྷ་རྣམས་ཀྱང་ཏིང་ངེ་འཛིན་དང་འདོད་པའི་བདེ་བས་གཡེངས། མི་ལ་ཡང་ཆེས་མ་དུལ་བའི་ཡིད་དུ་དགེ་བའི་སྒྲ་ཙམ་ཡང་ཐོས་པ་མིན་ཞིང་། ཆེས་མ་དུལ་བའི་ཡིད་དེ་ནི་ཕུང་པོ་ཙམ་གྱི་ཚོད་དུ་ཞུགས་པའི་ཆེས་དལ་བའི་ཡིད་ནི་ནས་འབྲུ་གཅིག་ཙམ་དུ་སྣང་། ད་ལྟ་རང་རེའི་བོད་ཀྱི་ཡུལ་ལ་མཚོན་ན། སྐྱེ་བོ་ཁྲི་ཕྲག་མང་པོ་ཚོགས་པའི་ཁྲོད་དུ་ཚུལ་ཁྲིམས་སྲུང་བར་ཁས་འཆེ་བ་ནི་ཤིན་ཏུ་ཉུང་། དེའི་ནང་ནས་ཀྱང་གོང་གི་ཕུན་སུམ་ཚོགས་པའི་རྒྱུ་གསུམ་ཀ་ཚང་བ་ནི་ཉིན་མོ་སྐར་མ་ཙམ་དུ་འདུག། དེ་ལྟར་ཁ་ཕྱིར་བལྟས་ཀྱི་ཤེས་པ་དེ་ཁ་ནང་དུ་ལོག་སྟེ། རང་ལ་བལྟས་པ་ནི་ཆོས་བཤད་པའི་མི་ལོ་ཡ་མེད་པ་ཞིག་ལས། བློ་བདེ་ངེས་པའི་དགེ་བའི་གྲངས་འདྲེན་རྒྱུ་ནི་ཤིན་ཏུ་ཉུང་། སྡིག་པ་མི་དགེ་བ་ནི་ཞར་བྱུང་དུའང་བསགས་པའི་རྒྱུ་འདིས། ད་རེས་ཀྱི་ཚེ་ཞབས་འདི་ལ་བཙན་ས་ཞིག་མ་ཟིན་ན་སླད་ནས་མི་ལུས་ཐོབ་པར་མི་འདུག། ཐོབ་ཏུ་རེ་བའི་བློ་འདི་དཔྱིད་ཀ་ཡུངས་དཀར་བཏབ་ནས་སྟོན་དུས་ནས་བདུད་རྩི་བཤད་པ་དང་འདྲ་བས། བཅོས་རེ་ཆུང་སྙམ་དུ་མྱོང་བ་མ་ཐོན་གྱི་བར་དུ་བསྒོམ། དེ་ལྟར་རྒྱུའི་སྒོ་ནས་དལ་འབྱོར་རྙེད་དཀའ་ཚུལ་འདི་ལམ་རིམ་ཆེན་མོ་དང་གཞུང་འདིར་ས་བཅད་གཉིས་པར་འཇོག་ནའང་མཛད་མོད། སྒོམ་པའི་སྐབས་སུ་ས་བཅད་གསུམ་པའམ་ཐ་མ་ལ་བཞག་ན་སྐབས་རེ་བློ་ལ་འཇུག་ཆེ་བར་སྣང་སྟེ། དེ་ལྟར་བཤད་ན་རང་རེའི་བློའི་ཟུར་ཞིག་ལ་མི་ལུས་ཐོབ་པ་དཀོན་པ་ཡིན་ན་ཡང་། རང་ཉིད་ལ་མི་ལུས་ཐོབ་པའི་རེ་བ་ད་དུང་ངེས་པར་དུ་ཡོད་དེ། སྐྱབས་འགྲོ་འདོན་པ་སོགས་ཁ་ཏོན་དགེ་སྦྱོར་དང་། ཕྱག་མཆོད་སྐོར་སྦྱོང་ལ་སོགས་པ། དེ་ཙམ་བྱེད་ཀྱིན་ཡོད་པ་བསམ་པ་ཞིག་བློ་ལ་འཆར་མོད། རྒྱུའི་སྒོ་ནས་དལ་རྟེན་རྙེད་པར་དཀའ་ཚུལ་འདི་ལ་བསམ་ན། སྤྱིར་འཇིག་རྟེན་འདིར་དལ་འབྱོར་གྱི་མི་ལུས་ཐོབ་མཁན་མང་རུང་ཉུང་རུང་། རང་ཉིད་མ་འོངས་པའི་ཚེ་རབས་རྣམས་སུ་དལ་འབྱོར་གྱི་མི་ལུས་ཐོབ་དང་མི་ཐོབ། ད་ལྟའི་སྒོ་གསུམ་གྱི་སྤྱོད་པ་ལ་རག་ལས་པས། ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་ངེས་ཀྱི་རྒྱུ་ཚོགས་ཚང་བ་མ་ཉམས་པར་རང་གི་རྒྱུད་ལ་ཡོད་ན། དལ་འབྱོར་གྱི་ལུས་རྟེན་རྙེད་མི་དཀའ་ན་ཡང་། རང་ལ་དེའི་རྒྱུ་ཚོགས་ཚང་ལ་མ་ཉམས་པ་མེད་ན། སྤྱིར་ཤེས་བྱ་ལ་དལ་འབྱོར་འབེལ་བོ་ཡིན་ན་ཡང་། རང་ཉིད་ལ་དལ་འབྱོར་དཀོན་པོ་ཆགས་ཆགས་པ་ཡིན་པས། དེ་ལྟར་བསམ་ན་དལ་འབྱོར་རྙེད་དཀའ་བར་ངེས་པ་རྙེད་ཚབས་ཆེ་བ་ཞིག་འོང་། གསུམ་པ་ངོ་བོའི་སྒོ་ནས་རྙེད་དཀའ་བ་ནི། དབྱར་དུས་ཀྱི་སྲིན་འབུ་ཤིན་ཏུ་མང་བས་ས་ཆར་བ་ཙམ་གྱི་སྟེང་དུ་རང་ཉིད་དངོས་སུ་ཡོད་པ་ལྟ་བུའི་འདུ་ཤེས་དང་བཅས་ཏེ། ག་རེ་དུད་འགྲོ་ལས་ཡི་དྭགས་འགྲོ་བ་མང་། དེ་ལས་དམྱལ་བའི་འགྲོ་བ་མང་། དུད་འགྲོ་ལ་ཡང་ཤིང་ན་གནས་པ་དང་གླང་བུར་གྱི་མུན་པ་ན་ཡོད་པ་ལྟ་བུས་མཚོན་ན། ཁ་འཐོར་བའི་དུད་འགྲོ་ནི་ཆེས་ཉུང་མོད། འོན་ཀྱང་ས་ཆར་བ་ཙམ་གྱི་སྟེང་ན་དུད་འགྲོ་མང་དུ་བགྲང་གིས་མི་ལང་བ་ལྟ་བུ་ཡོད་ན་ཡང་། མི་བཅུ་སྐོར་ཙམ་ལས་མི་ཤོང་བ་དང་། ཡུལ་གྲོང་རེ་ལ་མི་ཇི་ལྟར་མང་ཡང་འབུམ་ཕྲག་བརྒལ་བ་ཆེར་མི་འོང་ལ། སྲོག་ཆགས་ཕྲ་མོ་ནི་བགྲང་བར་མི་ནུས་པ་སོགས་རྗེས་སུ་དཔག་པའི་ཚད་མས་གཞལ་མི་དགོས་པར་ཁས་ལེན་མཁན་ལ་མངོན་སུམ་དུ་གྲུབ་པ་དང་། བདེ་འགྲོའི་ལུས་རྟེན་ལ་ལྟོས་ཏེ་ཡང་མི་ལུས། དེའི་ནང་ནས་ཀྱང་ཆོས་དང་མཇལ་བའི་མི་ལུས་དཀོན། མཇལ་དུ་ཟིན་ཀྱང་ཉན་ན་ཚིག་མི་ཟིན། བསམ་ན་དོན་མི་གོ་བ། སྒོམ་ན་རྒྱུད་ལ་མི་སྐྱེ་བའི་གང་ཟག་མང་། ཐོས་བསམ་སྒོམ་གསུམ་གྱི་བློ་གྲོས་དང་ལྡན་ཡང་། ཚེ་འདིའི་འདུན་མ་ཁོ་ན་ལ་སྒྲུབ་པ་ཆེས་མང་བ་སོགས་ནས་ཆོས་སྒྲུབ་པའི་མཐུན་རྐྱེན་མཐའ་དག་ཚང་བའི་ལུས་འདི་ལ་འདོད་པ་ཅན་ལ། འཇིག་རྟེན་ན་འབྱུང་བར་དཀོན་པའི་ཁྱད་ནོར་རྙེད་པའི་བློ་སྐྱེ་བ་ལྟ་བུའི་མྱོང་བ་ཐོན་ཐོན་དུ་བསྒོམ་མོ། དེ་ལྟ་བུའི་སྒོ་ནས་རྙེད་དཀའ་བར་བསམ་པ་ལ་ འཇིག་རྟེན་འདིར་རང་རེའི་མཐོང་ཆོས་ལ་ཡང་སྲོག་ཆགས་རིགས་འདྲ་མི་འདྲ་མང་པོ་ཡོད་པའི་ནང་ནས་མི་དང་དུད་འགྲོ་གཉིས་དུད་འགྲོ་ཧ་ཅང་གིས་མང་ཞིང་མི་ཉུང་ལ། མིའི་ནང་ནས་ཀྱང་དལ་བ་དང་འབྱོར་བས་ཆེས་ཚང་བ་ཆེས་ཉུང་བ་སོགས་རིམ་བཞིན་དཔྱད་མཐར། གཞན་དོན་ཚུལ་བཞིན་སྒྲུབ་པའི་ཆོས་གཤའ་མ་ལག་ཏུ་ལེན་མཁན་དེ་བས་ཀྱང་ནས་ཉུང་བས་འབྲས་ཡི་ཕུང་པོ་ཆེན་པོ་སྤུངས་པ་ལྟ་བུ། འོག་གི་མཐའ་ལ་རྒྱ་ཆེ་ཞིང་དེ་ནས་ཇེ་ཆུང་གི་རྩེ་མོའི་ཆ་ལ་ཅུང་ཟད་ལས་མེད་པ་ལྟར། ཐེའུ་མང་པོ་ཅོག་དང་མཚུངས་པར་ངན་འགྲོའི་སེམས་ཅན་རྒྱ་ཆེ་ཞིང་དེ་ནས་ཡར་མི་ལུས་སོགས་བདེ་འགྲོའི་རྟེན་ཐོབ་པ་ཉུང་ལ། དེའི་ནང་ནས་ཀྱང་དལ་འབྱོར་གྱི་མི་ལུས་ཐོབ་པ་ནི་ཧ་ཅང་ཉུང་བས། ས་ཡི་གོ་ལ་འདིའི་མི་འབོར་དེང་སང་ཐེར་འབུམ་བདུན་ནམ་དུང་ཕྱུར་70་སྐོར་ཡོད་ཚུལ་བཤད་ཀྱིན་ཡོད་པའི་ནང་ནས། དལ་འབྱོར་གྱི་རྟེན་བཟང་ཐོབ་པ་འབུམ་ཁ་ཤས་ལོངས་ཤས་ཆེ་ན་ཡང་ད་དུང་ཞིབ་ཚགས་པོ་བྱས་ཏེ་སྤུས་ཀའི་ཐོག་ཏུ་བསམ་ན་ཧ་ལམ་ཁྲི་ཁ་ཤས་ལས་མེད་པ་ལྟ་བུའི་ཆེས་ཆེར་ཉུང་བར་འགྱུར་བས། དོན་ངོ་མའི་ཐོག་ཏུ་མང་ཉུང་རྩིས་བསྡུར་ཞིག་བརྒྱབ་ན། དལ་འབྱོར་ཚང་བའི་མི་ལུས་ལུས་རྟེན་བཟང་པོ་དོན་དང་ལྡན་པ་ཞིག་ཡོད་མཁན་ཤིན་ཏུ་ཉུང་བ་ངེས་པ་རྙེད་ནས། སྨྲས་པ། ཚེ་རབས་མང་བོ་སྲིད་པའི་ཕུན་ཚོགས་ལ། སྤྱད་ཀྱང་ད་དུང་ཉམ་ཐག་སྡུག་བསྔལ་བར། མཐོང་ཞིང་ཚེ་འདིའི་ཟས་ནོར་ལོངས་སྤྱོད་སོགས། ཆེས་དཀོན་སྙིང་བོར་འཛིན་པའི་བླུན་པོ་ཁྱོད། སྔོན་ཆད་ད་ལྟའི་སྤྱོད་ཚུལ་འདི་བཞིན་དུ། ཆོས་བརྒྱད་དཀར་ནག་ཁྲ་གསུམ་གདོན་ཆེན་པོ་སྙིང་ལ་ཞུགས་པའི་སྡུག་བསྔལ་བདེ་བ་རུ། བཟུང་ནས་གཏན་གྱི་འདུན་མ་རླུང་ལ་བསྐུར། ད་ནི་ཕན་བདེ་ལེགས་ཚོགས་སྒྲུབ་པའི་གཞི། དལ་འབྱོར་དྲི་བཟང་ལན་གཅིག་རྙེད་པ་འདིས། ངེས་ལེགས་རིན་ཆེན་གླིང་དུ་མ་ཕྱིན་པར། འཁོར་བར་སྟོང་ལོག་བྱས་ན་སྙིང་རྩ་རེད། ཞེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དལ་བའི་རྟེན་ལ་སྙིང་བོ་ཇི་ལྟར་ལེན་པའི་ཚུལ། གཉིས་པ། དལ་བའི་རྟེན་ལ་སྙིང་བོ་ཇི་ལྟར་ལེན་པའི་ཚུལ་ལ་གཉིས། ལམ་སྤྱིའི་རྣམ་གཞག་ལ་ངེས་པ་བསྐྱེད་པ་དང་དེ་ལ་སྙིང་བོ་ལེན་ཚུལ་དངོས་སོ། དང་པོ་ལ་གཉིས། སྐྱེས་བུ་གསུམ་གྱི་ལམ་དུ་གསུང་རབ་ཐམས་ཅད་འདུ་ཚུལ་དང་། སྐྱེས་བུ་གསུམ་གྱི་ལམ་གྱི་སྒོ་ནས་རིམ་པ་བཞིན་དུ་ཁྲིད་པའི་རྒྱུ་མཚན་བསྟན་པའོ། དེ་ལ་གཉིས། སྐྱེས་བུ་གསུམ་གྱི་ལམ་གྱི་སྒོ་ནས་ཁྲིད་པའི་དོན་གང་ཡིན་པ་དང་རིམ་པ་དེ་ལྟར་ཁྲིད་པའི་རྒྱུ་མཚན་བསྟན་པའོ། དེ་ལ་གཉིས། རྒྱུ་མཚན་དངོས་དང་དགོས་པ་བཅས་ལམ་རིམ་ཆེན་མོར་གསུངས་པ་ལྟར་དེ་རྣམས་སྐབས་ཐོག་འདིར། དོན་འདིའི་ཚུལ་དུ་འཆད་པར་བྱ་བ་ལ། དེ་ལྟ་བུའི་བྱང་ཆུབ་ལམ་གྱི་རིམ་པས་སེམས་བདེ་བའི་དོན་དུ་རྨང་གཞི་འདིང་ཚུལ་འདི་ལ་སྐྱེས་བུ་ཆུང་ངུའི་ལམ་རིམ་དང་སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆེན་པོའི་ལམ་རིམ་ཞེས་སྡེ་ཚན་གསུམ་དུ་ཕྱེ་ཞིང་། དེ་ཡང་སྐྱེས་བུ་ཆུང་འབྲིང་གཉིས་ཀྱི་སྐབས་སུ་སྐྱེས་བུ་ཆུང་འབྲིང་གི་ལམ་རིམ་རང་མཚན་པ་བསྟན་པ་མ་ཡིན་པར་སྐྱེས་བུ་ཆེན་པོའི་ལམ་གྱི་སྔོན་འགྲོའི་ཚུལ་དུ་ཁྲིད་ཀྱིན་ཡོད་པས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རིམ་དང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ཞེས་བྱ་བ་ཡིན། དེ་ཡང་རིམ་པ་དང་པོ། ལས་བཟང་ངན་གྱི་རྒྱུ་འབྲས་ལ་བརྟེན་ནས་ཉོན་མོངས་པའི་ཉེས་སྤྱོད་སྡོམ་པའི་ཐབས་ལམ་རང་སྲུང་ལྟ་བུ་དང་། རིམ་པ་གཉིས་པས། ཉེས་སྤྱོད་ཀྱི་རྐྱེན་རྩ་རང་སེམས་མ་དུལ་བར་བྱེད་པའི་ཉོན་མོངས་པ་སྤོང་ཐབས་བསྟན་ཏེ་དགྲ་ལ་ཕར་རྒོལ་བྱེད་པ། རིམ་པ་གསུམ་པས་སེམས་ཀྱི་ཉོན་མོངས་སྤངས་ཀྱང་། དེས་བཞག་པའི་བག་ཆགས་ཀྱིས་སངས་རྒྱས་ཐོབ་པར་བར་དུ་གཅོད་པས་དེ་དང་བྲལ་བར་བྱ་བའི་ཆེད་དུ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པར་བྱེད་པ་བཅས་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གདམས་པ་ཡིན། སྐྱེས་བུ་གསུམ་གྱི་ལམ་དེ་བསྒྲུབ་བྱའི་སྒོ་ནས་བཤད་ན། བསྒྲུབ་བྱ་མངོན་མཐོ། བསྒྲུབ་བྱ་སྐྱེས་བུ་ཆུང་ངུ་དང་བསྒྲུབ་བྱ་ངེས་ལེགས་ལ་གཉིས་སུ་ཕྱེ་སྟེ། ཉོན་སྒྲིབ་ཙམ་སྤང་བའི་ངེས་ལེགས་སྒྲུབ་བྱེད་སྐྱེས་བུ་འབྲིང་དང་། ཤེས་སྒྲིབ་ཀྱང་སྤང་བའི་ངེས་ལེགས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་བྱེད་དེ་སྐྱེས་བུ་ཆེན་པོའི་ལམ་ཡིན། དེ་ནས་འགལ་རྐྱེན་སེལ་བའམ་མི་མཐུན་ཕྱོགས་སྤང་བའི་སྒོ་ནས་བཤད་ན། རིམ་པ་དང་པོ་ཐར་བའི་གེགས་བྱེད་ཉོན་མོངས་ཀྱི་གཉེན་པོ་བསྟེན་པའི་གོང་དེར་ཉོན་མོངས་པའི་དབང་ལས་བྱུང་བའི་གཞན་ལ་གནོད་པའི་རང་བཞིན་ཅན་གྱི་ཉེས་སྤྱོད་སྡོམ་བྱེད་མི་དགེ་བཅུ་སྤོང་བའི་སྐྱེས་བུ་ཆུང་ངུའི་ཆེད་དུ་དབུ་མ་བཞི་བརྒྱ་པ་ལས་བསོད་ནམས་མིན་པ་དང་པོར་ལྡོག་ཅེས་པའི་སྡུག་བསྔལ་གྱི་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་བསོད་ནམས་མ་ཡིན་པའི་ལས་ལྡོག་བྱེད་སྐྱེས་བུ་ཆུང་ངུའི་ལམ་དང་། བར་དུ་བདག་ནི་ལྡོག་པར་བྱེད་ཅེས་པའི་འགྲེལ་ཚུལ་སྣ་ཚོགས་འབྱུང་ཡང་ལུགས་གཅིག་གི་དབང་དུ་བྱས་ན། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་སྒོ་ནས་བདག་འཛིན་ཉོན་མོངས་སྤོང་བའི་ཐར་བ་སྒྲུབ་བྱེད་སྐྱེས་བུ་འབྲིང་གི་ལམ་དང་། ཐ་མར་ལྟ་ཞིག་ཀུན་ལྡོག་པ་ཞེས་པས། ཉོན་མོངས་དེས་བཞག་པའི་བག་ཆགས་ཤེས་སྒྲིབ་གཏན་དུ་སྤངས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་བྱེད་སྐྱེས་བུ་ཆེན་པོའི་ལམ་སྟེ། དེ་རྣམས་སྔ་མ་སྔ་མའི་གཞི་བྱས་ནས་ཕྱི་མ་ཕྱི་མའི་དེའི་སྟེང་དུ་སྣོན་བཞིན་འགྲོ་དགོས་པ་ཞིག་ཏུ་གྱུར་པས། སྐྱེས་བུ་ཆུང་ངུའི་ལམ་དོར་ནས་སྐྱེས་བུ་འབྲིང་གི་ལམ་ཉམས་ལེན་བྱ་རྒྱུ་ཞིག་མི་འོང་བར་བརྟེན། ཚེ་འདིའི་སྣང་ཤས་ལྡོག་བྱེད་སྐྱེས་བུ་ཆུང་ངུའི་ཆོས་སྐོར་རིམ་པ་དང་པོར་བཞག་སྟེ། ཚེ་འདིའི་སྣང་ཤས་ལྡོག་པའི་སྒོ་ནས་ཕྱི་མའི་སྣང་ཤས་དག་པ་རིམ་པ་གཉིས་པར་སྐྱེ་བས། དེ་གཉིས་ཀྱི་སྒོ་ནས་སྐྱེས་བུ་འབྲིང་གི་ལམ་རིམ་རང་ཉིད་ཀྱིས་ ཐར་བ་དོན་དུ་གཉེར་བའི་བློ་སྐྱེ་ཞིང་། ཐར་བ་མ་ཐོབ་ན། ལས་ཉོན་གྱི་གཞན་དབང་དུ་གྱུར་པའི་སྡུག་བསྔལ་བའི་རང་བཞིན་ཡིན་པ་ལེགས་པར་བསམས་ནས་དེ་གཞན་སྟེང་དུ་ཁ་སྤོས་ནས་བསྒོམས་པས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྐྱེས་ཏེ། སྐྱེས་བུ་ཆེན་པོའི་ལམ་དུ་འགྲོ་བ་བཅས་བློ་རབ་འབྲིང་ཐ་གསུམ་ལ་ལྟོས་པའི་གོ་རིམ་དེ་ལྟར་ངེས་ཅན་དུ་གྱུར། བློ་ལྡོག་རྣམ་བཞིས་དལ་འབྱོར་དོན་ཆེན་རྙེད་དཀའ་དང་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་རྣམས་བསམས་ནས། ངེས་འབྱུང་གི་སྟེང་དུ་ཁྲིད་ཚུལ་དེ་བཞིན། རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་ལམ་གཙོ་རྣམ་གསུམ་དུ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ཅེས། དལ་འབྱོར་དང་མི་རྟག་པ་གཉིས་ཚེ་འདིའི་སྣང་ཤས་ལྡོག་བྱེད་དུ་བསྟན་ནས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཅེས། ལས་འབྲས་དང་འཁོར་བའི་སྡུག་བསྔལ་རྣམས་ཕྱི་མའི་སྣང་ཤས་ལྡོག་བྱེད་དུ་སྦྱར་ཞིང་། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ་ཞེས། གོང་གསལ་བློ་ལྡོག་རྣམ་བཞིས་ངེས་འབྱུང་སྒྲུབ་པར་གསུངས་ཚུལ་དང་མཚུངས་ལ། ལམ་རིམ་གྱི་སྐབས་འདིར་ལས་འབྲས་དེ་སྐྱེས་བུ་ཆུང་ངུའི་ཁོངས་སུ་སྦྱར་བར་མཛད། སྐྱེས་བུ་ཆུང་ངུའི་བློ་ཚོད་ཙམ་གྱིས་བདེ་སྐྱིད་མངོན་མཐོ་དོན་གཉེར་བྱས་པ་དེ་གཙོ་བོ་སྡུག་བསྔལ་གྱི་གནོད་ཚབས་ཆེ་བར་མཐོང་ནས་ངན་འགྲོའི་སྡུག་བསྔལ་ལས་ཐར་བའི་མངོན་མཐོ་སྒྲུབ་བྱར་བཞག་སྟེ་དེ་དོན་གཉེར་གྱི་བསམ་པ་སྐྱེད་པ་ཡིན་པས། སྐབས་འདིར་སྡུག་བསྔལ་གྱི་སྡུག་བསྔལ་དེའི་དབང་དུ་བྱས་པའི་བདེན་པ་བཞིའི་ཚུལ་ལྟ་བུ་བཤད་ན། སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་བདེན་པ་དང་དེའི་རྒྱུ་བསོད་ནམས་མ་ཡིན་པའི་ལས་དང་། དེ་ཀུན་ནས་སློང་བྱེད་ལ་བརྣབ་སེམས། གནོད་སེམས། ལོག་ལྟ་སོགས་ཉོན་མོངས་རགས་པ་རྣམས་འབྱུང་། དེའི་གཉེན་པོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལམ་བདེན་གྱི་དོད་དང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལམ་བདེན་གྱི་དོད་དང་། དེ་ལ་བརྟེན་ནས་ངན་འགྲོའི་སྡུག་བསྔལ་ལས་རེ་ཞིག་ཐར་བའི་མངོན་མཐོའི་ལུས་རྟེན་དེ་འགོག་བདེན་ལྟ་བུར་གྱུར་པས། རང་གི་བསྒྲུབ་བྱ་མངོན་མཐོ་སྒྲུབ་བྱེད་ཀྱི་རྒྱུ་ཆ་ཚང་བ་ཞིག་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ནས་བསྟན།